གཙོ་བོ་ཁ་བ་གངས་ཅན་གྱི་གླེང་སྟེགས་ནས་ཞུས་པའི་གི་ཚོགས་གཙོ་ཨ་ཅག་བཀྲ་ཤིས་ཆོས་སྒྲོན་ལགས་དང་། ད་ག་ནང་བཞིན་པའི་གི་ད་ང་རང་ཚོ་འདི་ནང་ལྟ་འཛིན་པ་རྣམ་པ་དང་། མཁས་དབང་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་ནས་ཞུ་ཡ་ཡིན་དོ། དེ་ནས་ད་ཉི་མ་ཁ་ཤས་ཟླ་བ་གཟའ་འཁོར་གཉིས་ཙམ་ཅིག་མ་ཐོན་པ་ཡིན། ཨ་ནི་ག་རེ་ཟེར་ན། ད་འདི་ནང་ལ་ཡ་ད་ག་ཅིག་གི་དངོས་ཡོད་གནས་སྟངས་མེད་པའི་ཐོག་ལ་ཡ་དེ་ནས་བཀའ་མོལ་མང་པོ་ཅིག་གསུངས་ནས་དེ་ལ་རྩོད་པ་བརྒྱབ་ནས། དེ་ནས་འདི་གི་ཐུགས་ཕན་གསོ་བ་ཟེར་གྱི་མི་འདུག་བསམ་བསམ་འདྲ་བོ་ཅིག་ག་རེ་ཟེར་ན་ད་ང་རང་ཚོ་སྤྱི་བཏང་གི་ཕྱོགས་གཉིས་སུ་ལྷུང་གི་མེད་ཟེར་ཞུ་གི་ཡོད་རེད། དེ་ལ་ཡ་དགའ་བསུ་ཞུ་ཡ་རེད། ཕྱོགས་གཉིས་སུ་ལྷུང་ཡ་ཡོད་མ་རེད། འོ་བོད་རྩ་དོན་དང་མི་རིགས་ཀྱི་ཆེད་དུ་ཕྱོགས་གཉིས་སུ་ལྷུང་ནས་ལས་ཀ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། མི་སུ་འདྲ་ཅིག་ཡིན་པ་ཡིན་ན། ཡིན་ན་ཡང་ད་དོན་དངོས་པོ་མེད་པའི་གི་གཞི་མེད་ཀྱི་སྐྱོན་བརྗོད་དང་ཨ་ནི་སྐྱག་རྫུན་གྱི་སྐད་ཆ་མང་པོ་ཅིག་འདི་ནས་བཤད་འོང་དུས། འདི་ཚོ་ལ་ཡང་ཕར་ཚུར་རྩོད་པ་རེ་ཅིག་བརྒྱབ་བྱས་ནས་བསྡད་ནས་ཨ་ནི་དེ་སྤྱི་ཚོགས་ལ་ཕན་པ་དེ་འདྲ་གི་མཐོང་གི་མེད་དུས། ཨ་ནི་སྐབས་ཅིག་ལ་མ་ཐོན་པ་ཡིན་ཟེར་བྱས་ནས་དེ་འདྲའི་ཅིག་ཞུ་ཡ་ཡིན། ད་ད་རིང་ཡང་འཛུལ་དགོས་ཡ་དེ་ག་རེ་ཟེར་ན། ད་ལྟའི་ཆ་ལ་ང་ཚོ་སྤྱི་འཐུས་ཀྱི་གྲོས་ཚོགས་ར་བ་དེ་ཚོགས་བཞིན་པ་རེད། སྐབས་དེ་དུས་སྒང་ལ་ཡ་དེ་ནས་སོ་སོ་གིས་ད་དོ་སྣང་བྱས་ནས་ད་སོ་སོ་གི་ཚོར་སྣང་དང་དེ་འདྲའི་ཅིག་ཞུས་ན། ཨ་ནི་ཡང་ཞུ་ཡ་གི་གོ་སྐབས་ཅིག་འདུག་ད་ཞུ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ག་རེ་ཟེར་ན་ད་ང་རང་ཚོ་གི་བོད་པ་ཡོངས་རྫོགས་དེ་གི་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་ག་ཚོད་འགྲོ་གི་ཡོད་མེད་དང་སྒྲིག་འཛུགས་དེ་ག་འདྲས་ཅིག་ལ་ཁ་ཕྱོགས་ཅིག་ལ་འགྲོ་གི་ཡོད་མེད་དེ་ཚོ་ཧ་གོ་དགོས་ཡ་དེ་དཔེ་མ་སྲིད་གནད་འགག་ཆེན་པོ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཡ་འཛུལ་བྱས་བྱས་ནས་སོ་སོ་གི་ཚོར་སྣང་གང་ཡོད་པ་དེ་འདི་ནས་ཞུ་གི་ཡོད། ད་ཚོར་སྣང་ཞུས་པ་དེ་དུས་སྐབས་ལ་ཡ་དེ་ནས་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱས་ནས་གཅིག་ལ་རྒྱབ་སྐྱོར་མ་བྱས་པ་དང་བཀའ་ཤག་གོང་མ་ལ་རྒྱབ་སྐྱོར་བྱས་པ་དང་བཀའ་ཤག་ད་ལྟའི་ཆ་ལ་དགོས་དགོས་དེ་འདྲའི་གི་གནས་སྟངས་ཀྱི་ཆགས་ཀྱི་མེད། སྤྱི་བཏང་གི་བོད་སྤྱི་པའི་གི་དོན་དག་ལ་ཡ་ཕན་དེ་ཐོགས་དང་མ་ཐོགས་ཀྱི་དེ་གི་ཐོག་ལ་སྐད་ཆ་བཤད་ཀྱི་ཡོད་ཅེས་ནས་ཐེངས་དང་པོ་འདི་ལ་འདི་ཞུ་ཡ་ཡིན། ཡིན་ན་ཡང་ད་འདི་ནང་ལ་ཡ་ཨ་ནི་ཅིག་ནམ་རྒྱུན་དུ་ཨ་ནི་ཅིག་གང་ཟག་གཅིག་ལ་མ་གཏོགས་རྒྱབ་སྐྱོར་མ་བྱེད་མཁན་དེ་མ་གཏོགས་བོད་སྤྱི་པའི་གི་ཨ་ནི་ཅིག་ག་སོ་རེད། ཕྱག་ལས་གནང་མཁན་ག་འདྲ་ཅིག་ཡིན་པ་ཡིན་ན་ཚང་མ་ལ་ཡ་སྨད་ར་བྱེད་པ་དང་ཚང་མ་རྫུན་མ་རེད་ཟེར་ཡ་གི་དེ་འདྲའི་གཏམ་བཤད་རྒྱབ་བསྡད་མཁན་མང་པོ་ཅིག་ཡོད་རེད། དཔེ་མཚོན་གྱིས་ཞུས་པ་ཡིན་ན་ད་ང་ཚོ་གི་ཁེ་ན་ཌ་གི་གྲོས་ཚོགས་འཐུས་མི་དེ་དངོས་གནས་དྲང་གནས་ཀྱི་ང་ཚོ་བོད་སྤྱི་པའི་དོན་དག་ལ་ཡ་ལས་འགུལ་རབ་དང་རིམ་པ་སྤེལ་ཡོད་རེད། ཨ་ནི་རྒྱབ་སྐྱོར་རབ་དང་རིམ་པ་གནང་ཡོད་རེད། ཨ་ནི་ཁ་སང་ང་རང་ཚོ་གི་ད་ཅིག་ག་སོ་རེད། གསུམ་བཅུའི་དུས་དྲན་སྐབས་སུ་ལ་ཡ་ད་ང་རང་ཚོ་དཔའ་བོ་རྒྱ་ཆེའི་མི་མང་མང་པོ་ཅིག་གིས་རང་སྲོག་བོད་རྩ་དོན་མི་རིགས་ཀྱི་ཆེད་དུ་རང་སྲོག་བློས་ལ་བཏང་བྱས་བྱས་ནས་དུས་སུ་བྱུང་བ་དང་ཨ་ནི་ཉེ་ཆར་ད་ཅིག་གཞས་པ་གྲགས་ཅན་ད་ཚེ་དབང་ནོར་བུ་ལགས་དུས་སུ་བཏང་དུས་ད་ང་རང་ཚོ་གི་ཅིག་བོད་མི་སུ་འདྲ་ཅིག་ཡིན་པ་ན་བློ་ཕམ་དགོས་ཡ་དང་ངུ་ཤོར་ཡ་དེ་འདྲའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་དེ་སྐབས་དེ་དུས་ཨ་ནི་གྲོས་ཚོགས་འཐུས་མི་ཁོ་རང་མིག་ཆུ་ཤོར་དུས་ག་ལ་དེ་ལ་ཡ་ཨ་ནི་སེམས་ཁ་བདེ་པོ་མི་འདུག་ཟེར་བྱས་ནས། གཞི་མེད་སྐྱོན་བརྗོད་བྱེད་ཡ་དེ་ཚོ་མ་རུང་པ། ད་ག་ནང་བཞིན་གྱི་འདི་གཙོ་བོ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་གང་ཟག་གཅིག་ལ་མ་གཏོགས་རྒྱབ་སྐྱོར་བྱེད་ཀྱི་མེད་པ་ཅིག་ད་ག་ནང་བཞིན་པའི་ང་ཚོ་དོན་གྲུབ་དབུ་ཆེན་ལགས་ལ་ཡ་ད་ཅིག་ག་སོ་རེད། འཇིགས་སྐུལ་རབ་དང་རིམ་པ། སངས་རྒྱས་སྐྱབས་ལ་འཇིགས་སྐུལ་རབ་དང་རིམ་པ། ད་ག་ནང་བཞིན་པའི་གི་ང་རང་ཚོ་གི་སྦོ་སི་ཊོན་ལ་ཡ་ཨ་ནི་ཅིག་ག་ལབ་དགོས་རེད། ད་ཡང་ཨ་ནི་སི་ཀན་ཊིན་ལ་ནི་ཡང་ལག་རྩེད་སྤོ་ལོ་རྩེད་མཁན་བཀའ་དྲིན་ཆེན་པོ་ཅིག་ཁོ་རང་གིས་ཅིག་ག་སོ་བློས་ཆ་ཚང་བཏང་བྱས་ནས་བོད་མི་རིགས་དང་དེ་འདྲའི་གི་ཆེད་དུ་རྒྱབ་སྐྱོར་འགྲོ་བ་མི་གི་ཐོག་ལ་རྒྱབ་སྐྱོར་ཅིག་བྱས་ནས་གནང་བསྡད་མཁན་དེ་ཚོ་ལ་ཡང་། ང་རང་ཚོ་གི་འདི་གི་སྤྱི་ཚོགས་ནང་ལ་ཡ་ད་འདི་ཁོ་རང་གི་རང་གི་ཁེ་ཕན་གི་རེད་མ་གཏོགས་ཅིག་གི་དེ་འདྲའི་གི་གནད་དོན་གང་ཡང་ཆགས་ཀྱི་ཡོད་མ་རེད་ཟེར་ནས་དེ་འདྲའི་བརྗོད་ནས་ད་གང་ལྟར་གང་ཟག་གཅིག་ལ་རྒྱབ་སྐྱོར་མ་བྱས་པ་ཡིན་ན། དེ་ལ་ཕྱོགས་སུ་ཕེབས་པའི་གི་ལས་ཀ་ཅིག་བྱེད་ལས་འགུལ་ཅིག་སྤེལ་ཡོང་པ་ཡིན་ན་དེ་ཚོ་ཆ་ཚང་ནོར་བ་རེད་ཟེར་བྱས་ནས་ཨ་ནི་བཀའ་མོལ་གནང་བསྡད་མཁན་དང་ཨ་ནི་དེ་འདྲའི་ཡོད་རེད། ཨ་ནི་སྐབས་རེ་སྐབས་རེ་ཡང་གང་ཟག་དེ་རྒྱབ་སྐྱོར་བྱེད་ས་དེ་གི་ཕྱག་ལས་གནང་སྟངས་དེ་ཚོ་ཡོངས་རྫོགས་འགྲིག་བསྡད་པ། ཨོ་དེ་ཡ་ཨ་ནི་ཡིན། དེ་ཡང་ཅིག་ཡང་དག་པ་ཡིན་པ། རྒྱུ་མཚན་ཡོད་པ། དྲང་པོ་ཡོད་པ། ཁྲིམས་དང་སྒྲིག་གཞི་ལ་བརྟེན་གྱི་ཡོད་པ་དེ་འདྲའི་ཚུལ་ནས་འགྲེལ་བཤད་རྒྱག་འོང་དུས་ག་ལ། ཨ་ནི་མི་གཅིག་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད་ཅིག་བཀའ་མོལ་ཨ་ནི་ཆ་མ་མཚུངས་པ་མང་པོ་ཅིག་གནང་འོང་དུས་ག་ལ་ད་ང་ཚོ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཨ་ནི་དེ་བོད་སྤྱི་པ་ལ་ཡང་འགན་འཁུར་གྱི་ཡོད་པ་དང་ཨོ་དེ་འདྲ་ལ་ཡ་ངོས་འཛིན་བྱེད་ཐུབ་ཡ་དཀའ་ལས་ཁག་པོ་རེད་ཤག་ཟེར་བྱས་ནས་ད་སོ་སོ་གི་ཚོར་སྣང་དེ་དེ་འདྲ་ཞུ་གི་ཡོད་རེད། ཨོ་ད་ཉེ་ཆར་གྱི་ང་རང་ཚོ་གི་ག་རེ་ཟེར་དགོས་རེད། ད་སྤྱི་འཐུས་གྲོས་ཚོགས་ནང་བལྟས་པའི་རིང་ལ་ཡ། ད་ལྟའི་གི་བཀའ་ཤག་འདི་གི་ཨ་ནི་ཅིག་དམིགས་ཡུལ་ཆ་ཚང་དེ་ག་རེ་བྱས་ནས་རེད་འདུག་ཟེར་ན། སྔོན་མ་བཀའ་ཤག་འདི་གི་དཀའ་ལས་བརྒྱབ་པ། འབྲས་བུ་ཐོན་བཞག་པ། མ་འོངས་པ་ཕན་ཐོགས་ཡོད་པ། འདས་པའི་ལོ་རྒྱུས་ནས་ཕན་ཐོགས་བྱུང་བ་ཡོངས་རྫོགས། ཡོངས་རྫོགས་ཟེར་ན་འགྲིག་གི་མི་འདུག་ད་གནད་འགག་ཆེན་པོ་ཁ་ཤས་ཅིག་ག་རེ་ཟེར་དགོས་རེད། ད་ཅིག་མེད་པ་བཟོ་ཡ་གི་འབད་བརྩོན་གནང་སྡོད་ཀྱི་ཡོད་པ་དེ། སྔོན་མ་ནས་གོ་བྱུང་། བཀའ་ཤག་ཡར་ཕེབས་པ་དང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་དངུལ་ཁང་དང་། ད་ག་ནང་བཞིན་པའི་གི་དེ་ནས་ཅིག་ག་ལབ་དགོས་རེད། བོད་ཀྱི་ཁེ་ལས་དང་བླངས་ཞབས་ཞུ་ཁང་དེ་དེ་གཉིས་ཀ་མེད་པ་བཟོ་གི་རེད་ཟེར་ནས་ཡར་འཛུལ། བཀའ་ཤག་ཡར་འཛུལ་ནས་ཟླ་བ་གཅིག་མ་རེད་གོང་སྤྱི་ཚོགས་དྲ་ལམ་ནང་ལ་ཡར་ཁྱབ་ཚར་བ་རེད་ད། སྐབས་དེ་དུས་ག་ལ་ཡ་དེ་ནི་ཅིག་ག་སོ་གནད་དོན་དེ་ཚོ་རིགས་དེ་གི་ཕན་ཐོགས་ཀྱི་ཡོད་མེད་ཀྱི་ཞིབ་འཇུག་རྩ་བ་ཉིད་ནས་མ་གནང་གོང་ལ་ཡ་ཨ་ནི་དེ་ཚོ་སྒོ་རྒྱག་གི་ཡོད་པ་ཅིག་ད་ང་རང་ཚོ་གི་གསལ་པོ་ཅིག་སྤྱི་ཚོགས་ནང་ན་འགྲོ་ཚར་བ་རེད། ཨོ་ད་ལྟ་གང་ཟག་ཨ་ནི་ཅིག་ག་སོ་རུ་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་གནང་འདུག་ངས་འདི་ཚོ་རིགས་འདི་གའི་ཁ་ཚོ་སྔོན་མ་ད་ཟླ་བ་གསུམ་བཞི་ཙམ་ཅིག་སྔོན་ལ་ཡ་དྲ་རྒྱ་འདི་འདྲ་ནང་ལ་ཡ་དཔལ་འབྱོར་ད་ལྟའི་གངས་ལྗོངས་དཔལ་འབྱོར་ཞབས་ཕྱི་ཁང་གི་འདི་ག་རེ་གནས་སྟངས་ག་རེ་མེད་པ་བཟོ་གི་རེད་ཟེར་ཁོ་རང་ཚོ་ཞེ་ཚ་པོ་ནས་གསུངས་པ་རེད། དེ་ཡིན་དུས་ད་སྐབས་དེ་དུས་འདྲ་པོ་ཡིན་པ་ཡིན་ན་སོ་སོ་འདྲ་པོ་ཡིན་ན་བློ་ཁ་བདེ་པོ་རྩ་བ་ཉིད་ནས་མ་བྱུང་། ག་རེ་རེད་ཟེར་ན་འདི་དཔེར་ན་ད་ང་རང་ཚོ་གི་བོད་ཀྱི་ད་ཁྱད་ལས་དག་སྣང་ཞབས་ཕྱི་ཁང་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ཁྱད་ལས་དག་སྣང་ཞབས་ཕྱི་ཁང་དེ་ཆགས་ཀྱི་ཡོད་རེད། འདི་སྤྱི་ལོ་1900་ཨ་ནི་ང་རང་2011་ནས་བྱས་ང་རང་ཚོ་གི་བཀའ་ཤག་སྔོན་མ་འདི་གི་ང་རང་ཚོ་གི་སྤྱི་བཏང་གི་བོད་པ་དེ་ཚོ་བཙན་བྱོལ་སྐབས་སུ་ད་ཕྱི་རྒྱལ་རྒྱལ་ཁབ་སུམ་ཅུ་སོ་གྲངས་ཅིག་ལ་ཡ་དེ་ནས་སྤྲད་མ་ཐུབ་པ་ནང་བཞིན་ཐོ། དེ་ལས་ལྷག་ཀྱང་ང་རང་ཚོ་གཞོན་སྐྱེས་དེ་ཚོ་ཨ་ནི་ཅིག་ག་སོ་རེད། ང་ཚོ་བོད་དེ་ཆོས་དང་རིག་གཞུང་ཡང་སྒོས་དུས་ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ཡོད་པ་ཧ་མ་གོ། གནས་སྟངས་ཧ་མ་གོ་ཡང་མང་པོ་ཅིག་ལ་ཡ་ཨ་ནི་གོ་སྐབས་ཀྱི་བསྐྲུན་ཅིག་བྱས་ནས་སྡིངས་ཆ་ཅིག་བསྐྲུན། ད་སྡིངས་ཆ་འདི་བརྒྱུད་ནས་ང་རང་ཚོ་གི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ད་ཕ་གི་རྡ་རམ་ས་ལ་སླེབས་ནས་ཁོ་རང་ཚོ་གི་ལག་ཤེས་དང་དམིགས་བསལ་གྱི་འཇོན་ཐང་གང་ཡོད་པ་དེ་འདི་སྒྲིག་འཛུགས་ལ་ཕར་ཞབས་ཕྱི་ཞུ། སྒྲིག་འཛུགས་ངོས་ནས་ཡ་ཁོ་རང་ཚོ་ལ་ཡ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ངོ་སྤྲོད་གནང་། ཨ་ནི་ང་རང་ཚོ་གི་ལྷན་ཁང་ཁག་ལ་ཡ་ཨ་ནི་རིམ་པས་བྱས་ནས་ངོ་སྤྲོད་གནང་བྱས་བྱས་ནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་དེ་ནས་མཉམ་ཞུགས་བྱས་ནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་ད་མཉམ་ཞུགས་བྱས་ནས་ཕན་ཐོགས་ཡོད་པ་ཧ་གོ་ནས་ཨ་ནི་ཡང་ཁོ་རང་ཚོ་གི་རྒྱལ་ཁབ་སོ་སོ་ཕར་ཕེབས་བྱས་བྱས་ནས་ཨ་ནི་ཁོ་རང་ཚོ་གི་ག་ལ་བར་ད། གཞོན་སྐྱེས་དེ་ཚོ་ལ་ཡང་ཡོན་ཆོག་དེ་འདྲའི་ཡག་པོ་འདུག་ཟེར་བྱས་ནས་ཕར་གསལ་བཤད་གནང་། ཨ་ནི་ཁོ་རང་ཚོ་གི་ཡང་གཅིག་བོད་པའི་གི་རྩ་དོན་མི་རིགས་ལ་ཡང་ལས་ཀ་བྱེད་དགོས་དེ་གལ་ཆེན་པོ་མཐོང་བྱས་བྱས་ནས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡང་འཛུལ་ཞུགས་གནང་མཁན་དེ་འདྲ་རབ་དང་རིམ་པ་མང་པོ་ཅིག་བྱུང་ནས་ཨ་ནི་གཞོན་སྐྱེས་མང་པོ་ཅིག་གིས་ད་2011་དང་དེ་ཚོ་2016་དང་མ་རེད་2021་དང་དེ་འདྲས་ལ་ཡང་ཨ་ནི་དེ་གི་ལས་འགུལ་བརྩམས་མཁན་དེ་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་གནང་ནས་གཞོན་སྐྱེས་མཁས་དབང་ཨ་ནི་ཤེས་ཡོན་ཅན་མང་པོ་ཞེ་པོ་ཅིག་ཨ་ནི་དངོས་སུ་ཐོན་ནས་ད་ལྟའི་གི་ཨ་ནི་སྔོན་མ། ལས་རིགས་དེ་ཚོ་ཧ་ལས་པ་ཡག་པོ་འདུག་ཟེར་བྱས་ནས། ཨོ་དེ་འདྲས་ཀྱི་ལས་རིགས་ཀྱི་བརྩམས་པ་དེ་ད་ད་ལྟ་ཆ་ལ་ཡ། ཨ་ནི་ག་རེ་ཟེར་རེད་ད། དེ་མེད་པ་བཟོ་གི་ཡིན་ཟེར་བྱས་མེད་པ་བཟོ་དགོས་པའི་རྒྱུ་མཚན་ག་ནས་ཆགས་ཀྱི་ཡོད་རེད་ག་རེ་ཆགས་ཀྱི་འདུག་ཟེར་ན། ཨ་ནི་རོགས་རམ་རག་གི་མི་འདུག་ཟེར་བྱས་ནས་ད། སྔོན་མ་བཀའ་ཤག་འདི་གི་2011་ནས་2021་བར་དུ་རོགས་རམ་རག་ཐུབ་ས་ཅིག་ལ་ཡ་ད་རེས་བཀའ་ཤག་གི་ཟླ་བ་9་ནས་རོགས་རམ་བྱ་མ་ཐུབ་པ་དེ་འཇོན་ཐང་མེད་པ་ཅིག་གསལ་པོ་དེ་ནས་མཚོན་གྱི་ཡོད་པ་དང་། ཡང་ན། དེ་ལས་རོགས་རམ་རག་གི་ཡོད་པ་ཡིན་ན་ཡང་དེ་རྒྱུ་སྐྱོན་འདོན་མེད་པའི་གི་ཨ་ནི་ཅིག་ག་སོར་བོད་སྤྱི་པ་ལ་ཕན་ཐོགས་མིན་ལ་མ་ལྟོས་པའི་གི་བཀའ་ཤག་སྔོན་མ་དེ་གི་ལས་འགུལ་བརྩམས་པ་ཅིག་ཡིན་དུས་དེ་ལ་ཡ་ཨ་ནི་ཅིག་ག་སོར་རྩ་བ་གལ་ཆེན་པོ་མ་ཐུག་ནས་མེད་པ་བཟོ་གི་ཡོད་པ་ཅིག་སོ་སོའི་ངོས་ནས་ཚོར་སྣང་དེ་འདྲས་བྱུང་། དེ་ཡང་ཨ་ནི་སྤྱི་འཐུས་མང་པོ་ཅིག་གིས་ད་ཅིག་ད་འདི་སྒོ་རྒྱབ་ན་འགྲིག་གི་མི་འདུག་ད་དེ་ལ་ཡང་ཨ་ནི་ཡིད་ཆེས་མི་ཆེས་ཀྱི་མུ་མཐུད་ནས་གནང་དགོས་ཀྱི་འདུག་ཟེར་དུས་ད་མཐའ་མ་དེ་ལ་ཁོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་ད་དུང་ཡང་དགོངས་དག་འདི་ལ་ཞུ་ཡས་ཅིག་ལས། ཨ་ནི་རོགས་རམ་རག་གི་མི་འདུག་ཟེར་བྱས་ནས་ད། སྔོན་མ་བཀའ་ཤག་འདི་གི་2011་ནས་2021་བར་དུ་རོགས་རམ་རག་ཐུབ་ས་ཅིག་ལ་ཡ་ད་རེས་བཀའ་ཤག་གི་ཟླ་བ་9་ནས་རོགས་རམ་བྱ་མ་ཐུབ་པ་དེ་འཇོན་ཐང་མེད་པ་ཅིག་གསལ་པོ་དེ་ནས་མཚོན་གྱི་ཡོད་པ་དང་། ཡང་ན། དེ་ལས་རོགས་རམ་རག་གི་ཡོད་པ་ཡིན་ན་ཡང་དེ་རྒྱུ་སྐྱོན་འདོན་མེད་པའི་གི་ཨ་ནི་ཅིག་ག་སོར་བོད་སྤྱི་པ་ལ་ཕན་ཐོགས་མིན་ལ་མ་ལྟོས་པའི་གི་བཀའ་ཤག་སྔོན་མ་དེ་གི་ལས་འགུལ་བརྩམས་པ་ཅིག་ཡིན་དུས་དེ་ལ་ཡ་ཨ་ནི་ཅིག་ག་སོར་རྩ་བ་གལ་ཆེན་པོ་མ་ཐུག་ནས་མེད་པ་བཟོ་གི་ཡོད་པ་ཅིག་སོ་སོའི་ངོས་ནས་ཚོར་སྣང་དེ་འདྲས་བྱུང་། དེ་ཡང་ཨ་ནི་སྤྱི་འཐུས་མང་པོ་ཅིག་གིས་ད་ཅིག་ད་འདི་སྒོ་རྒྱབ་ན་འགྲིག་གི་མི་འདུག་ད་དེ་ལ་ཡ་ཨ་ནི་ཡིད་ཆེས་མི་ཆེས་ཀྱི་མུ་མཐུད་ནས་གནང་དགོས་ཀྱི་འདུག་ཟེར་དུས་ད་མཐའ་མ་དེ་ལ་ཁོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་ད་དུང་ཡང་དགོངས་དག་འདི་ལ་ཞུ་ཡས་ཅིག་ལས། ཨ་ནི་ད་རོགས་རམ་རག་གི་མི་འདུག་ཟེར་ཡ་དེ་གཅིག་དང་གཉིས་པ་དེ་ལ་ཡ་ཨ་ནི་2019་དང་20་21་དེ་ཚོ་ལ་ཡ་ཕྱི་ལོགས་ནས་ཡ་ད་ཚོ་མི་ཡོང་མཁན་རག་གི་མི་འདུག་ཟེར་ནས་འགྲེལ་བཤད་དེ་འདི་རྒྱག་གི་འདུག་ཨ། ད་དངོས་གནས་བྱས་ན་འགྲེལ་བཤད་དེ་ཚོ་ཨ་ནི་རྒྱག་མཁན་དེ་ཚོ་ངོ་མ་ཚ་ན་ང་ཚོ་ཉོ་མཁན་དེ་ཚོ་ངོ་ཚ་དགོས་ཡ་གནས་སྟངས་དེ་འདྲས་ཅིག་ཆགས་ཀྱི་རེད་བསམ་གྱི་ཡོད་རེད། ག་རེ་ཟེར་ན་2019་དང་2021་22་ལ་འཛམ་བུ་གླིང་ས་ཕྱོགས་ག་ས་ལ་འགྲོ་མ་ཐུབ་པ་ཅིག་བྱས་ན་ད་ཅིག་ག་སོ་རེད། ནད་ཡམས་འདི་གིས་བཀག་བཞག་ཡོད་རེད་ད། ད་ང་རང་ཚོའི་ད་ལྟ་ཁྲིམས་ཞིབ་ཁང་ཡིན་པ་ཡིན་ན་ད་ག་རེད། ད་ལྟའི་བཀའ་ཤག་འདི་ཡིན་པ་ཡིན་ད་ག་རེད། ང་ཚོའི་འཛམ་གླིང་སྤྱི་གི་གནས་སྟངས་དང་འཛམ་གླིང་སྤྱི་གི་ཛ་དྲག་གི་གནས་སྟངས་ལ་རྩ་བ་ཉིད་ནས་མ་བལྟ་བ་བྱས་ཁོ་རང་ཚོ་གི་མདུན་ལ་གང་ཡོད་པ་དེ་འདྲས་ལ་བསམ་བློ་བཏང་བསྡད་ཀྱི་ཡོད་པ་དེ་གསལ་པོ་ཆགས་ཀྱི་ཡོད་རེད། 2021་22་ལ་ཡ་ཨ་ནི་དེ་ག་སོ་རེད། ཕ་གི་རྡ་རམ་ས་ལ་མི་འགྲོ་ཐུབ་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད་པ། ཞབས་ཕྱི་ཞུ་ཡས། ཨོ་འདི་ཚོ་ཕྱི་ད་ཨ་ནི་རྒྱུ་མཚན་བགྲངས་བྱས་ནས་ཨ་ནི་རྒྱུ་མཚན་བགྲངས་ནས་ཕལ་ཆེར་ཨ་ནི་མི་ཉུང་ཉུང་མ་གཏོགས་རག་གི་མི་འདུག་ལབ་ཡ་དེ་ཚོ་ཧ་ཅང་གི་རྒྱུ་མཚན་དེ་ཚོ་དཔེ་སྐྱུག་བྲོ་པོ། ངོ་ཚ་ཡ་མེད་པ། ཨ་ནི་སྤྱི་ཚོགས་ཀྱི་འཛམ་གླིང་སྤྱི་གི་གནས་སྟངས་དེ་ཚོ་ལ་ཡ་ཞིབ་འཇུག་མ་གནང་པ། ཨོ་དེ་འདྲའི་ཅིག་གི་ཚོར་སྣང་བྱུང་ཟེར། ཨོ་ད་རོགས་རམ་མ་རག་ནས་ཕལ་ཆེར་བཀའ་ཤག་སྔོན་མ་དེ་གི་2011་ནས་2022་བར་དུ་རོགས་རམ་རག་ཐུབ་ས་ཅིག་ལ་ཡ་ད་ལྟའི་བཀའ་ཤག་དེ་གི་རོགས་རམ་རག་མ་ཐུབ་པའི་གནས་སྟངས་ག་འདྲ་ཆགས་པ་རེད་ད། ད་སྔོན་མ་ག་རེ་ལབ་ཀྱི་ཡོད་རེད། ཨ་ནི་ལས་ཀ་གང་དཔེ་ཞེ་པོ་ཅིག་གི་འཇོན་པོ་ཡོད། ཞེ་པོ་ཅིག་གི་མཁས་པ་ཡོད། ཨ་ནི་དེ་ལས་ལྷག་བྱེད་ཀྱི་ཡིན་ཟེར་ནས་དོ་སྣང་བྱས་ནས་ལུང་བཞག་རྒྱུ་དེ་ལ། ཨ་ནི་ད་ལྟའི་ཆ་ལ་ཡ་དེ་རག་གི་མི་འདུག་གཅིག་རག་གི་མི་འདུག་གཉིས་རག་གི་མི་འདུག་ཟེར་ནས་བཤད་བསྡད་ཡ་དེ་ཡོད་ཞིག་ཚང་པ་ཆགས་ཀྱི་མི་འདུག་ཨོ། གནད་དོན་གཉིས་པ་དེ་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཕྱི་ཁང་ལབ་ཡ་དེ་གི་དངུལ་ཁང་དེ་ད་ཁོ་རང་གི་དང་པོ་དང་ད་གཅིག་མཚུངས་རེད། ད་ལྟའི་གི་སྐུ་ངོ་སྤེན་པ་ཚེ་རིང་ལགས་བཀའ་ཤག་ལ་ཡར་སླེབས་ནས་ཟླ་བ་གཅིག་ཙམ་གཉིས་ཙམ་མ་གཏོགས་མ་ཕྱིན་གོང་ལ་དེ་ཚོ་གང་ག་སྒོ་རྒྱག་གི་རེད་ཟེར་ནས་ང་ཚོ་སྤྱི་ཚོགས་ནང་རྒྱ་གྲགས་བར་གྲགས་ཆགས་ཚར་བ་རེད། དེ་སྐབས་དེ་དུས་ཁོ་རང་གིས་འདི་ལ་ཕན་ཐོགས་ཡོད་མེད་ཀྱི་ཞིབ་འཇུག་རྩ་བ་ཉིད་ནས་མ་གནང་གོང་ནས་གང་ལྟར་བཀའ་ཤག་སྔོན་མ་འདི་གི་ལས་འགུལ་གལ་ཆེན་པོ་ཞིག་བརྩམས་ཡོད་དུས་འདི་མེད་པ་བཟོ་ཡ་གི་ལམ་ཁ་ཅིག་ང་རང་གིས་སྔོན་མ་ཡིན་ན་དེ་འདྲས་ཅིག་གི་ངོས་འཛིན་བྱས་ནས་འདི་ཚོགས་པ་འདི་ནང་ལ་ཡང་མང་པོ་ཞེ་པོ་ཅིག་ཞུ་ཡ་གི་ཞུ་མྱོང་ཡོད། དེ་ཞུས་པ་དེ་སྔོན་མ་བཀའ་ཤག་འདི་གིས་བརྩམས་པ་རྒྱུ་མཚན་ལ་བརྟེན་ནས་མ་རེད། ང་ཚོས་ཀྱི་དེ་ལ་ཡ་ཅིག་ག་སོ་རེད། གལ་ཆེན་པོ་ཅིག་བརྩིས་ནས་མ་འོངས་པ་ང་ཚོ་བོད་པའི་གི་ཨ་ནི་ཅིག་ག་སོ་རེད། བཙན་བྱོལ་སྒྲིག་འཛུགས་དུ་རང་ཁ་རང་གསོ་ཡོང་ཡ་གི་ཆེད་དུ་ད་ང་རང་ཚོ་གི་ད་ལྟའི་ཆ་ལ་ཡོད་པ་ཚང་མ་ལོ་ཁེ་མེད་ཀྱི་ཨ་ནི། Non-Profit Organization ཟེར་གྱི་འདུག་ཁེ་བཟང་མེད་འཇོག་གི་ཚོགས་པ་ཤ་སྟག་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་གངས་ལྗོངས་དཔལ་འབྱོར་དངུལ་ཁང་དེ་ཁེ་བཟང་གཅིག་རང་གི་ཡོད་པའི་གི་དེ་ཐོག་ལ་འབད་བརྩོན་བྱས་ནས་ད་མ་འོངས་པ་ང་རང་ཚོ་གི་ད་ཅིག་སྤྱི་ཚོགས་ནང་ལ་ཕན་པའི་གི་དེ་འདྲའི་དམིགས་ཡུལ་ཅིག་བཞག་དམིགས་ཡུལ་བཞག་པ་ཙམ་མ་ཚད་པའི་གི་ཨ་རི་གི་གཞུང་གི་དེ་ལ་ཡ་ཞིབ་འཇུག་མཐའ་གཅིག་པ་ཅིག་གནང་ཡོད་རེད། ཌ་བྷ་ཟེར་མཁན་ཨ་ནི་གཞུང་ཁོ་རང་གིས་གནང་ཡོད་མ་རེད་ད། ཨ་རི་གཞུང་གི་ཨ་ནི་གཞན་པ་ཚོགས་པ་ཆེ་ཁག་ཅིག་ལ་ཡ་ཕ་ག་ལབ་དགོས་རེད། ད་ཅིག་དངུལ་སྤྲད་བྱས་ནས་ཚོགས་པ་ཆེ་ཁག་དེ་ལ་ཡ་བཙན་བྱོལ་སྒྲིག་འཛུགས་ཀྱིས་མ་འོངས་པ་དངུལ་ཁང་ཅིག་ཟིན་དགོས་ཀྱི་འདུག་མི་འདུག་གལ་སྲིད་དེ་ཟིན་པ་ཡིན་ན་དེ་ཨ་ནི་ཕན་ཐོགས་པ་ཅིག་ཆགས་ས་རེད་མ་རེད། ཨ་ནི་མ་འོངས་པ་བོད་སྤྱི་པ་ལ་ཡ་ཕན་ཐོགས་པ་ཅིག་ཆགས་ས་རེད་མ་རེད་ཟེར་ནས་ཞིབ་འཇུག་བྱེད་མཁན་སྡེ་ཚན་གྱི་ཌ་བྷ་ཟེར་མཁན་ཅིག་ལ་ཕར་དངུལ་སྤྲད་ནས་ཌ་བྷ་དེ་ཟེར་མཁན་དེ་གིས་ཞིབ་འཇུག་གནང་ནས། ཞིབ་འཇུག་མཐའ་གཅིག་པ་གནང་ནས་ཨ་ནི་བཙན་བྱོལ་བོད་མི་ལ་ཡ་ཨ་ནི་བཙན་བྱོལ་སྒྲིག་འཛུགས་ལ་ཡ་དངུལ་ཁང་ཅིག་དགོས་ཡ་ཆགས་ཀྱི་འདུག་མ་འོངས་པ་འདི་གི་ཨ་ནི་ང་རང་ཚོ་གི་དངུལ་ཁང་དེ་གི་ཕན་ཐོགས་ས་རེད་ཟེར་ནས་ཁོ་རང་ཚོའི་ཞིབ་འཇུག་མ་སྡེ་ཚན་དེ་མར་དོན་ཡོང་ནས་ཨ་ནི་ཨ་རི་གཞུང་དང་ཚང་མ་གི་རྒྱབ་སྐྱོར་གནང་ནས་ཞིབ་འཇུག་ཚད་ལྡན་དང་གནང་བྱས་བྱས་ནས་ཨ་ནི་དེ་ལ་ཡ་ཨ་ནི་བཙུགས་དགོས་ཀྱི་འདུག་ཕན་ཐོགས་འདུག་དེ་བཙུགས་ཐུབ་ཀྱི་རེད། དགོས་ཀྱི་འདུག་ཟེར་ནས་ཞིབ་འཇུག་གནང་པའི་གི་སྙན་ཐོ་ཐོན་པ་ཅིག་ད་ལྟའི་ཨ་རི་གཞུང་གིས་རོགས་རམ་བྱས་པ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་པའི་གི་ང་རང་ཚོ་གི་དཔལ་འབྱོར་འདི་ང་རང་ཚོ་གི་མི་མང་འདི་ཚོ་ལ་ཡ་ཨ་ནི་གངས་ལྗོངས་དཔལ་འབྱོར་གྱི་ད་ག་རེ་ཟེར་དངུལ་ཁང་འདི་ཡོང་ཡག་གི་ཆེད་དུ་ད་2016་17ནས་བྱས་ང་རང་ཚོ་བོད་མི་ཚོ་ལ་ཡ་ད་ཧ་ཅང་གི་ཕན་ཤུགས་ཆེན་པོ་ཐོགས་པ་དེ་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་གིས་ངོས་འཛིན་གནང་གི་འདུག་ཨ། སོ་ཊ་བཙོང་མཁན་རེད། ད་ག་ནང་བཞིན་གྱི་ཚོང་དབྱར་ཁ་ཚོང་རྒྱག་མཁན་རེད། ད་ག་ནང་བཞིན་པའི་གི་རྟ་དྲེལ་ལ་ཡ་ཨ་ནི་དེ་བྱེད་མཁན་རེད། ད་ག་ནང་བཞིན་གྱི་མོ་ཊ་ཉོ་མཁན་རེད། ད་ག་འདྲ་ཚོང་རྩ་གི་བཙོང་གི་ཡོངས་རྫོགས་དེ་ལ་ཡ་ང་རང་ཚོ་གི་ད་ལྟའི་གི་དཔལ་འབྱོར་གྱི་ཞབས་ཞུ་ཞུ་གི་འདི་གི་ཆེད་དུ་འདི་གི་བརྒྱུད་ལམ་གྱི་ཆེད་དུ་ང་རང་ཚོ་གི་མི་མང་དང་ཨ་ནི་ཅིག་གཞུང་གཉིས་ཀྱི་བར་ལ་འབྲེལ་བ་ཤུགས་ཆེན་པོ་ཡིད་ཆེས་བློས་འགེལ་ཤུགས་ཆེན་པོ་ཡག་པོ་ཞེ་པོ་ཅིག་ཐུབ་ཡོད། མང་པོ་ཞེ་པོ་ཅིག་མི་མང་དེ་ཚོ་གིས་གཞུང་ལ་ཡིད་ཆེས་གནང་། ཨ་ནི་ཡིད་ཆེས་གནང་། ཨ་ནི་དེ་འདྲས་བྱས་ནས་དངུལ་རོགས་རམ་དེ་འདྲས་ད་མ་འོངས་པ་དུས་སུ་ཅིག་ག་ལབ་དགོས་རེད། ད་དངུལ་ཁང་དེ་ཡག་པོ་ཆགས་ཡག་གི་ཆེད་དུ་ས་ཡ་མང་པོ་གི་ད་དུས་སུ་དངུལ་དུས་སུ་ད་ང་ཚོ་བོད་པའི་གི་དངུལ་ཁང་ནང་བཅུག་ཡག་གི་དེ་འདྲས་བྱས་ཡོད་རེད། ད་ཡིན་ནའི་ད་དུང་ཁ་སང་སྐུ་ངོ་སྤེན་པ་ཚེ་རིང་ལགས་ག་རེ་གསུང་གི་འདུག་ཟེར་ན། ད་ལྟའི་ཆ་ལ་ཡིན་པ་ཡིན་ན་ཁྱེད་རང་ཚོ་དངུལ་མར་ལེན་ག་ཡོང་པ་ཡིན་ན། ཨ་ནི་ང་ཚོ་གི་ཁྱེད་རང་ཚོ་ལ་ཕར་སྤྲད་ཐུབ་ཀྱི་རེད་ད། མ་འོངས་པ་ལ་ངས་ང་ཚོ་གི་དེ་སྤྲད་ཐུབ་ཡག་གི་ང་ཚོ་གི་ཁས་ལེན་ག་ཚོད་རེད། དེ་ག་ཚོད་དེ་ཡོད་མ་རེད་ད་ཟེར་ནས་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ལ་ཡ་ཤ་ཚ་བྱས་ནས་ཨ་ནི་དངུལ་གཡར་བཞག་རྒྱུ་དེ་ཚོ་ལ་ཡ་སྡིགས་སྒྲ་བཀོད་ནས། ད་མི་མང་དང་ཨ་ནི་སྒྲིག་འཛུགས་གཉིས་བར་ལ་ཡིད་ཆེས་མ་བརླག་པའི་གི་ག་ཚོད་ཡིད་ཆེས་དེ་བརླག་ཡག་གི་ད་དོ་ཕོག་ཤུགས་ཆེན་པོ་དེ་འདྲ་བཏང་པའི་གི་བཀའ་མོལ་དེ་འདྲ་མཐོང་སོང་། ཨ་ནི་བཀའ་ཤག་ནང་ལ་དེ་ཚོ་ཡིན་ན་ཞེ་དྲག་གི་བློ་ཕམ་བྱུང་། མི་མང་དང་ཨ་ནི་གཞུང་གཉིས་བར་ལ་ཡིད་ཆེས་བློས་འགེལ་ཅིག་དགོས་ཀྱི་ཡོད་རེད་དེ། ད་ལྟ་བར་དུ་ཡིད་ཆེས་བློས་འགེལ་བྱས་ནས་ཡོང་པ་རེད། ཡིན་ནའི་དམ་དོན་ད་ལྟའི་གི་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་དེ་འདྲའི་གི་ཡིད་ཆེས་སླེབས་མ་ཐུབ་པའི་དེ་འདྲའི་གི་གནས་སྟངས་དེ་འདྲའི་བཀའ་མོལ་གནང་པ་དེ་ཞེ་དྲག་གི་བློ་ཕམ་པོ་རེད། སྤྱིར་བཏང་གི་ང་ཚོའི་གི་བོད་མི་འདི་ཚོ་ལ་ཡ་ཕྱི་རྒྱལ་ཁག་གི་ད་ས་ཡ་གཅིག་ཙམ་དེ་ཨ་རི་འདོན་པ་ཡིན་ན་ས་ཡ་གཅིག་ཙམ་དེ་འདྲ་གི་དུས་སུ་བཙན་བྱོལ་སྒྲིག་འཛུགས་ལ་ཡ་དངུལ་བཅག་པ་དེ་དེ་དངོས་གནས་བྱས་ན་བཞག་ས་མེད་པ་དེ་འདྲ་གང་ནས་མ་རེད་ད། ང་ཚོའི་སྒྲིག་འཛུགས་དེ་གི་དངུལ་ཁང་དེ་ཡག་པོ་ཅིག་ཡོང་ན་ང་ཚོ་བོད་མ་འོངས་པ་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་དེ་ལ་ཡ་རང་ཁ་རང་གསོ་བྱེད་ཡ་གི་ཕན་ཐོགས་ཕྲན་བུ་ཅིག་ཡོང་ས་རེད་ཟེར་བྱས་ནས་དེ་ལ་ཡ་ཞབས་ཕྱི་ཞུ་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་ང་རང་ཚོ་གི་ཅིག་ད་ལྟའི་གི་སྲིད་ག་སོ་རེད། ད་ཅིག་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱི་བཀའ་མོལ་གནང་སྟངས་དེ་ཚོ་ལ་ལྟ་ད། ཨ་ནི་ཁོ་རང་ཚོ་དཔེར་ན་ཨ་རི་ལ་ཡ་མི་ཚང་15་ཙམ་དེ་ནས་མཉམ་ཞུགས་བྱེད་མཁན་བྱུང་འདུག་དེ་ཚོ་ལ་ཁ་གཉིས་ཐེངས་གཉིས་སྐད་བཏང་འདུག་ད་དེའི་ནང་ལ་ཨ་ནི་སྐད་ཆ་ཕར་འཐེན་ཡ་གི་ད་ཁོ་རང་གི་ད་དངོས་གནས་བྱས་ན་ཁོའི་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན་ཁོང་ཚོ་ལ་དངུལ་དེ་གང་མགྱོགས་མགྱོགས་ཕར་འཐེན་ཤོག་ལབ་ཡ་དེ་རེད། ཡིན་ན་ཡང་སྐབས་གཅིག་ལ་ཡ་དེ་ནང་དུ་ཞུགས་བྱེད་མཁན་མི་15འི་ནང་ལ་མི་གསུམ་མ་གཏོགས་བྱུང་མི་འདུག་ག་ རེ་ཟེར་ན་ཁོང་ཚོ་གིས་ག་རེ་བསམ་གྱི་ཡོད་རེད་ཟེར་ན། མ་འོངས་པ་དངུལ་ཁང་དེ་སྒྲུབ་དགོས་ཀྱི་ཡོད་པ། དེ་སྒྲུབ་ན་ཨ་ནི་མ་འོངས་པ་ང་རང་ཚོ་གི་བོད་སྤྱི་པ་ལ་ཕན་ཐོགས་ཀྱི་ཡོད་པ་དེ་འདྲས་ཀྱི་གཟིགས་བྱས་ནས། དེ་ལ་ད་དུང་ཡང་ཁོ་རང་ཚོ་དངུལ་གྱི་ད་ས་ཡ་དང་ས་ཡ་དེ་བཏང་ཡོད་པ་ཡིན་ན་ཡང་། རྒྱ་གར་སྒོར་མོ་རེད་ད། དེ་འདྲས་བཏང་ཡོད་པ་ཡིན་ན་ཡང་། དེ་ལ་མཉམ་ཞུགས་ཞུ་གི་ཡོད་པ། ཡོན་ཇོ་ཁོ་རང་ཚོ་གི་མི་མཉམ་ཞུགས་བྱེད་མཁན་ག་ས་མི་15་ནི་མ་ཡོང་དུས་ཡོན་ཇོ་ཁ་པར་བཏང་བྱས་ནས་ཨ་ནི། ཡོན་ཇོ་ཁོ་རང་ཚོ་གི་ད་དྲ་ཐོག་ན་སྐད་ཆ་བཤད་དུས་ཡོན་ཇོ་དེའི་ནང་ལ་ཡང་མི་10་ཙམ་མ་གཏོགས་ལྔ་དེ་མི་10་ཙམ་མ་གཏོགས་བྱུང་ཡོད་ས་མ་རེད་བ། 15འི་ནང་ལ། ད་དེ་མ་ཡོང་དུས་དེ་ནས་ཕར་སྒེར་སོ་སོ་ལ་འབྲེལ་བ་བྱས་ནས། ད་ཁྱོད་ཚོ་དངུལ་དེ་མར་བཏོན་ན་བཏོན་ཤོག་མ་གཏོགས། ཨ་ནི་མ་བཏོན་པ་ཡིན་ན་ཨ་ནི་མ་འོངས་པ་ཨ་ནི་བྱུང་རག་གི་རེད་ཟེར་ནས། དེ་གི་སྐད་ཆ་དེ་འདྲའི་གི་འདི་འདྲ་བཀོད་ནས་དེ་འདྲའི་བྱས་ནས། ད་དུང་ཡང་ཨ་ནི་ད་ལྟ་གི་དེ་དངུལ་གྱི་ང་ཚོ་གོང་ཇོ་དཔལ་འབྱོར་གྱི་དངུལ་ཁང་གི་ཆེད་དུ་བཏང་བཞག་རྒྱུ་དེ་ཚོ་ལ་ཨ་ནི་ཡིད་ཆེས་མི་ཆེས་ཀྱི་ད་ཁྱོད་ཚོ་གི་དེ་མི་འགྲོ་བ་ཅིག་གནང་རོགས་གནང་ཟེར་ཏེ་མུ་མཐུད་ནས་ཨ་ནི་བཀའ་ལན་བསྐྱོན་རོགས་གནང་ཟེར་བྱས་ནས་དེ་འདྲས་ཅིག་ཕར་འབོད་སྐུལ་ཞུ་གི་འདུག་ཨ། ཡིན་ན་ཡང་ད་སྐུ་ངོ་སྤེན་པ་ཚེ་རིང་གིས་ཁོ་རང་གི་སྔོན་མ་འཆར་གཞི་ཡོད་པ་ནང་བཞིན་བྱས་ནས་ད་ལྟ་གི་ཞིབ་འཇུག་བྱེད་མཁན་གྱི་ཁོ་རང་གི་ད་དེ་ན་ད་ལྟའི་གི་བཙན་བྱོལ་དེ་ནང་ལ་གཏམ་བཤད་གནང་པ་དེ་རེད། ད་ད་ལྟའི་གི་ག་རེ་ཟེར་དགོས་རེད། དེ་ང་ཚོའི་གི་སྤྱི་འཐུས་གྲོས་ཚོགས་ར་བའི་དེ་ནང་གཏམ་བཤད་གནང་པ་ཡོངས་རྫོགས་ལོ་ཁོ་རང་གི་དངུལ་ཁང་དེ་ལ་ཡ་ཨ་ནི་འདོད་པ་མེད་པའི་གི་ཨ་ནི་དམིགས་ཡུལ་འདོད་པ་མེད། དེ་ལ་མུ་མཐུད་ཡ་གི་དམིགས་ཡུལ་འདོད་པ་མེད་པའི་གི་རྣམ་འགྱུར་ཆ་ཚང་ཅིག་བཏོན་ནས། ཨ་ནི་དེ་ལ་སྐྱོན་རང་བསྐྲུན་ནས་སྐྱོན་ག་པར་འདུག་དེ་ཅིག་བཏོན། སྐྱོན་ཆ་ཚང་གཏོང་བྱེད་བྱས་ནས་ཨ་ནི་སྐྱོན་དེ་ཚོ་འདི་ནས་བསྒྲུགས་ནས་ད་ལྟའི་སྐྱོན་ཨ་ནི་སྒྲུག་མཁན་དེ་ཚོ་ཡང་དག་པ་རེད་ཟེར་ནས་གསུངས་བསྡད་མཁན་དེ་ཚོ་གང་ཟག་ལ་རྒྱབ་སྐྱོར་བྱེད་མཁན་རེད་མ་གཏོགས་དེ་བཙན་བྱོལ་སྒྲིག་འཛུགས་ལ་ཡ་རྒྱབ་སྐྱོར་བྱེད་མཁན་དེ་ནི་རྩ་བ་ཉིད་ནས་ཆགས་ཀྱི་མ་རེད། ཆགས་ཀྱི་མི་འདུག་ཟེར་བྱས་ནས་དེ་ཐུགས་ཐག་ཆོད་པོ་སྒོ་ནས་ཞུ་གི་ཡིན་རེད་བ། ཨ་ནི་ང་ཚོའི་གི་སྤྱི་ཚོགས་ནང་ལ་ཡ་ག་འདྲ་ཡོད་རེད་ཟེར་ན། ཆུ་བདེ་ན་ཟམ་པ་འགྲོ་ག་ས་ཆུ་འགྲོ་ནས་ཟམ་པ་བདེ་དགོས་རེད་ཟེར་ཡ་གི་ཡོད་རེད་ད། ཨ་ནི་བཀའ་ཤག་སུ་ཉེ་སུ་ཡོང་ངེས་བཀའ་ཤག་སུ་ཡོང་མེད་ལ་མ་ལྟོས་པའི་གི་ཨ་ནི་སྒྲིག་འཛུགས་དེ་གི་འཆར་གཞི་ཡག་པོ་དང་དེ་ཚོ་གི་བོད་སྤྱི་པ་ལ་ཕན་ཐོགས་པ་ཡིན་ན་དེ་མུ་མཐུད་ནས་འགྲོ་དགོས་རེད། ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། བཀའ་ཤག་སྔོན་མ་དེ་གི་སྔོན་མ་2011་ལ་2011་གི་སྔོན་ལ་ཡ་བཀའ་ཤག་དེའི་གོང་དེ་གི་ཨ་ནི་འཆར་གཞི་ཁ་ཤས་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ང་རང་ཚོ་ཤེས་ཡོན་སྲིད་བྱུས་དང་ད་ག་ནང་བཞིན་གྱི་སྨན་བཅོས་བརྟག་དཔྱད་དེ་ཚོ་དངོས་གནས་བྱས་ན་སྐབས་དེ་དུས་སྒང་ལ་འགོ་བཙུགས་ཚར་ཚར་ཅིག་རེད། དེ་ཚོ་ལ་ཡ་གྲུབ་འབྲས་ཡོད་མེད་ཀྱི་ད་ཅིག་མ་འོངས་པ་ཕུགས་རྒྱང་རིང་པོ་ལ་གྲུབ་འབྲས་ཡོད་པ་དྲན་གྱི་ཡོད་རེད། གྲུབ་འབྲས་ཡོད་མེད་ལ་མ་ལྟོས་པའི་ག་ས་ཕུགས་རྒྱང་རིང་པོ་ལ་ཕན་གྱི་ཡོད་མེད་ཀྱི་ཧ་མ་གོ་བ་ཡིན་ན་ཡང་། ད་དེ་གལ་ཆེན་པོ་ཅིག་མཐོང་ནས་སྔོན་མ་བཀའ་ཤག་དེ་གལ་དེ་སྔོན་གྱི་གོང་གི་བཀའ་ཤག་དེ་གི་གལ་ཆེན་པོ་བྱས་ནས་ད་དུང་གཏན་ལ་ཕབ་པ་རེད། ད་དེ་ཚོ་ང་ཚོ་རྒྱུན་སྐྱོང་དགོས་ཀྱི་རེད་ཟེར་གྱི་སྤྱི་འཐུས་གྲོས་ཚོགས་ར་བའི་འདི་ནང་ལ་ཡ་ཨ་ནི་སྔོན་མའི་བཀའ་ཤག་དེ་ཚོ་ལ་སྐྱོན་བརྗོད་ག་ཚོད་བྱས་རེད། ད་ཤེས་ཡོན་སྲིད་བྱུས་དེ་ཡག་པོ་འགྲོ་གི་མི་འདུག་ཡག་པོ་ལྟ་གི་མི་འདུག་ཟེར་ག་ཚོད་ཚོད་སྐྱོན་བརྗོད་འདྲ་པོ་ཅིག་བྱས་པ་ཡིན་ན་ཡང་ཁོང་ཚོ་དེ་ལ་མུ་མཐུད་ནས་གདོང་ལེན་བྱས་ནས་ད་ལྟའི་ཆ་ལ་ཤེས་ཡོན་སྲིད་བྱུས་དེ་དངོས་གནས་དྲང་གནས་ཀྱི་ཧ་ཅང་གི་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཡ་ཕན་ཐོགས་པ་དེ་འདྲ་ཆགས་ཡོད་རེད། ལས་ཀ་འདིའི་རིགས་དེ་བྱེད་དགོས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ། ད་ག་ནང་བཞིན་གྱི་སྨན་བཅོས་བརྟག་དཔྱད་ཁང་དེ་རེད། སྨན་བཅོས་བརྟག་དཔྱད་ཁང་དེ་བོང་གུ་འདོན་གྱི་རེད་ཟེར་བྱས་ཅིན་ཕན་ཐོགས་ཀྱི་མི་འདུག་ཟེར་ནས་སྐད་རྒྱག་གི་རྒྱབ་བསྡད་ཀྱི་ཡོད་རེད་སྤྱི་ཚོགས་ནང་ལ་ཡ། དེ་ལ་སྐད་རྒྱག་གི་རྒྱག་གིན་ལ་ཡང་བཀའ་ཤག་སྔོན་མ་དེ་གིས་ཨ་ནི་སྐད་རྒྱག་ན་སྐད་རྒྱག་མིན་ལ་མ་ལྟོས་པའི་གང་ལྟར་འབད་བརྩོན་ཞུ་བྱས་ནས་ད་ལྟའི་སྨན་བཅོས་བརྟག་དཔྱད་ཁང་དེ་ཡག་པོ་ཞེ་དྲག་འགྲོ་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ལྟའི་བཀའ་ཤག་འདི་གིས་སྔོན་མ་བཀའ་ཤག་འདི་གི་ལས་འགུལ་གལ་ཆེན་པོ་བརྩམས་པ་འདི་ཚོ་ཡིན་གཅིག་མིན་གཅིག་མུ་མཐུད་ནས་འགྲོ་དགོས་རེད་མ་གཏོགས། སོ་སོ་གིས་དེ་ལ་འདོད་པ་མེད་པ་རྒྱུ་མཚན་ལ་བརྟེན་ནས་དེ་ལ་སྐྱོན་མང་པོ་ཅིག་དེ་ལ་ཡོན་ཏན་རྩ་བ་ཉིད་ནས་མ་མཐོང་པ་བྱས་བྱས་ནས་འདི་གི་སྐྱོན་ཁོ་རང་ཚོ་གི་དཀའ་ངལ་ཡོད་ཚོད་དུ་འདི་ནས་མར་གསུངས་བྱས་བྱས་ནས་འདི་འགྲིག་གི་མི་འདུག་འདི་འགྲིག་གི་འདུག་ཟེར་བྱས་ནས་དཀའ་ལས་ཡོད་རེད་བ། ཚོང་རྒྱབ་ན་དཀའ་ལས་ཡོད་རེད། ག་རེ་བྱས་ནས་དཀའ་ལས་ཡོད་རེད། ཚོང་ག་འདྲས་ཀྱི་ང་ཚོ་གི་ཚོང་ག་འདྲས་ཀྱི་རྒྱབ་པ་ཡིན་ན་འགྲོ་སོང་མ་བཏང་པ་ལ་ཚོང་རྒྱག་ཤེས་ཀྱི་མ་རེད་བ། དེ་ཡོང་སྒོ་ཡག་པོ་ཅིག་ཡོང་ཤེས་ཀྱི་མ་རེད་བ། དེ་ཡིན་དུས་ད་དེ་ཚོ་བྱས་ཏེ་ང་རང་ཚོ་ཁ་སོར་ཁོ་རང་ལ་ཡ་བློ་ཁོག་དེ་རྩ་བ་ཉིད་ནས་མེད་པ། མ་འོངས་པ་ཕུགས་རྒྱང་རིང་པོ་བསམ་བློ་བཏང་མ་ཤེས་པ། ཨ་ནི་དེ་དཀའ་ངལ་ཡོད་པ་དེ་ཚོ་དཀའ་ལས་ལ་གདོང་ལེན་བྱེད་མ་ཐུབ་མཁན། དེ་འདྲའི་གི་མི་སྣ་ཅིག་ང་རང་གི་ཚོར་སྣང་བྱུང་། དཀའ་ངལ་རྩ་བ་ཉིད་ནས་གདོང་ལེན་བྱེད་མ་ཐུབ་མཁན་ཅིག་ཨོ་དེ་འདྲའི་ཅིག་གི་གསལ་པོ་ཅིག་གི་ང་རང་ཚོར་སྣང་བྱུང་ཟེར་བྱས་ནས་དེ་གསལ་པོ། ཨོ་གནད་དོན་གསུམ་པ་དེ་འདི་རེད་ད། ཡང་ང་རང་ཚོ་གི་སྔོན་མ་ནས་བྱས་ང་རང་ཚོ་གི་ཅིག་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་དམིགས་བསལ་གྱི་ཆོས་དེ་ང་རང་ཚོ་ཞེ་པོ་ཅིག་གི་ད་ངམ་ཡ་ཡོད་ན་མེད་ན་ཡིན་ཟེར་བྱས་ནས་ང་རང་ཚོ་གི་རེད། ང་རང་ཚོ་ཆོས་ང་ཚོ་བོད་པའི་གི་ནང་ཆོས་དེ་དངོས་གནས་དྲང་འཛམ་བུ་གླིང་ལ་ཡ་ད་ལྟ་ཅིག་ལག་པ་བརྐྱངས་འགྲོ་བ་ཟེར་ནས་ལག་པ་བརྐྱངས་ནས་འགྲོ་དགོས་ཡ་དེ་ང་ཚོ་ནང་ཆོས་དེ་གི་བྱས་པ་རེད་ཟེར་བྱས་ནས་ཁ་ཅིག་ར་བྱས་ནས་གསུང་གི་ཡོད་རེད། དེ་ལ་ཡང་གོང་ས་མཆོག་གིས་ཨ་ནི་ཅིག་ནང་ཆོས་དེ་ཨ་ནི་སྤྱི་ཚོགས་ལ་ག་སོ་ད་ཕྱི་རྒྱལ་ཁག་ལ་ཚན་རིག་གི་རིག་པའི་གི་ཐོག་ནས་ཨ་ནི་དར་སྤེལ་གཏང་དགོས་ཡ་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་བརྩི་གི་ཡོད་དུས། དེ་ནས་གྲྭ་ས་གི་ནང་ལ་ཡ་དེ་ནས་ཅིག་དགེ་རྒན་མང་པོ་ཅིག་ལ་ཡ་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཅིག་ག་སོ་རེད། རོགས་རམ་ཟེར་ན་མ་རེད། ད་གང་ལྟར་ཐུགས་རྗེ་ལེགས་འབུལ་གྱི་ཆེད་དུ་སྒོར་མོ་3000་རེ་ཟླ་རེ་རེ་ལ་གནང་གི་ཡོད་རེད། ད་སྐུ་ངོ་སྤེན་པ་ཚེ་རིང་ཡར་སླེབས་པ་ད་འདི་བཅད་འདུག་ཨ། བཅད་ནས་ད་ཁ་སང་གྲོས་ཚོགས་མ་ཚོགས་གོང་ལ་ཡ་མ་སྤྲད་པ་དེ་འདྲ་བྱུང་འདུག་ཨ། སྤྱིར་བཏང་གི་ཁོས་འདྲ་མི་འདྲ་སྣ་ཚོགས་ཀྱི་འགྲེལ་བཤད་རྒྱག་གི་འདུག་དོན་རྡོག་རྡོག་དེ་གིས་ཁོས་ཀྱི་ཨ་ནི་ཅིག་གྲྭ་ས་ཁག་ལ་ཡ་རོགས་པོ་བྱེད་ཡ་གི་འདོད་པ་མེད་པ། རོགས་པོ་བྱེད་ཟེར་ན་མ་རེད། ད་ཐུགས་རྗེ་ལེགས་འབུལ་གྱི་ཞུ་ཡ་གི་འདོད་པ་མེད་པ་རྟགས་གསལ་པོ་ཅིག་དེ་འདྲས་ང་རང་གིས་དེ་འདྲས་མཐོང་སོང་། སྤྱིར་བཏང་གི་ད་ལྟ་དངུལ་དེ་ཚོ་ང་ཚོ་གི་ག་སོར་དགོན་པ་ཁག་ལ་ཡ་ཨ་ནི་ཅིག་ག་སོ་རེད་ཞེ་པོ་ཅིག་གི་དགོས་ཡ་དེ་གནད་འགག་དེ་འདྲ་ཐུག་གི་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོའི་བོད་གཞུང་གི་ངོས་ནས་ཡང་དགོན་པ་ཁག་གི་དངོས་གནས་དྲང་གནས་ཀྱི་ང་ཚོ་ཆོས་དང་རིག་གཞུང་འོ་ད་ཅིག་དམིགས་བསལ་གྱི་ཆོས་སྒང་ནས་ཡ་ཨ་ནི་གྲུབ་འབྲས་ཧ་ལས་པའི་ཡག་པོ་ཅིག་ཐོན་གྱི་ཡོད་པ་ཙམ་མ་ཚད་པའི་གི་དེ་ཡང་རང་ཁ་རང་གསོས་བྱས་ནས་ད་ལྟ་བར་དུ་བོད་གཞུང་ལ་གནས་མ་དགོས་པ་ཅིག་སོ་སོ་གི་རང་ཁ་རང་གསོས་ཀྱི་ཆེད་དུ་འགྲོ་སྡོད་ཀྱི་ཡོད་དུས། ཨ་ནི་དེ་ལ་ཡ་ཐུགས་རྗེ་ནན་པོ་དང་ཨ་ནི་སྒྲིག་འཛུགས་དང་ཨ་ནི་ཅིག་ག་ལབ་དགོས་རེད་ད། སྒྲིག་འཛུགས་དང་དགོན་པ་གཉིས་ཀྱི་བར་དུ་ལ་ཡ་འབྲེལ་བ་དམ་ཟབ་ཡོང་ཡ་དང་ཨ་ནི་འབྲེལ་བ་ཅིག་ཕན་ཚུན་ལ་འབྲེལ་བ་ཡོད་པའི་གི་དེ་འདྲས་ཅིག་ཐུགས་རྗེ་ནན་པོ་ཞུ་ཡ་གི་ཆེད་དུ་དེ་འདྲས་ཅིག་གནང་པ་རེད་དེ། ཡིན་ནའི་སྐུ་ངོ་བདམས་ཐོན་སྲིད་སྐྱོང་གིས་དེ་ལ་ཞིབ་འཇུག་བྱེད་ཀྱི་ཡིན་ཟེར་བྱས་ནས་དེ་འདྲས་གསུང་གི་འདུག་ཨ། ད་ནང་བཞིན་པའི་གི་ད་ང་རང་ཚོ་སྤྱི་ཚོགས་ནང་ལ་མར་བགྲངས་པ་ཡིན་ན་ཧ་ཅང་གི་འགྲོ་ཡ་མང་པོ་ཡོད་པ་དེ་རེད། ད་གནད་དོན་བཞི་པ་དེ་ག་རེ་ཞུ་ཡ་གི་འདོད་པ་བྱུང་སོང་ཟེར་ན་རེད་ད། ད་ཁོ་རང་གིས་སྔོན་མ་ཚོང་རྒྱབ་མྱོང་ཟེར། ཨ་ནི་ཚོང་རྒྱབ་དུས་ཚོང་ག་འདྲ་ཡིན་པ་ཞིག་ཧ་གོ་གི་ཡོད་ཟེར། ང་འདྲ་པོ་ཡིན་ན་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ཚོང་ཞེ་པོ་ཅིག་བརྒྱབ་ནས་ང་ཚོ་སྤྱི་ཚོགས་ལ་ཡ་བྱས་རྗེས་བཞག་པ་དེ་འདྲའི་གི་དམིགས་བསལ་གྱི་གོ་མྱོང་མེད། ཁོ་རང་གིས་དཔལ་འབྱོར་ཞབས་ཞུའི་ཁོངས་ལ་ཡ་ཨ་ནི་འཛིན་གྲྭ་12་ཡིན་དང་13་14་དེ་འདྲའི་ཅིག་ཐོན་ཡོད་པ་དེ་གསལ་པོ་ཧ་གོ་གི་ཡོད་སྦེང་ལོར་ལ། ཡིན་ན་ཡང་ཁོ་རང་གི་ཚོང་རྒྱབ་ས་དང་པོ་དེ་ག་ནས་ཆགས་ཀྱི་ཡོད་རེད་ཟེར་ན་ཀ་སྟག་སྤྲུལ་སྐུ་རིན་པོ་ཆེ་གི་ཟ་ཁང་དང་མགྲོན་ཁང་ཆགས་ཀྱི་ཡོད་རེད། ཟ་ཁང་དང་བཟོ་གྲྭ། དེ་ཚོ་ནི་གང་ག་ནས་མར་ཨ་ནི་ཅིག་ག་སོ་རེད་ཚོང་རྒྱབ་མ་ཐུབ་པ་བྱས་བྱས་ནས་གང་ལྟར་བོང་གུ་དོན་བྱས་བྱས་ནས་དེ་འདྲས་ཀྱི་ལོ་རྒྱུས་ན་དེ་འདྲས་ཀྱི་གསལ་བསྡད་ཀྱི་འདུག་ད་དེ་ཚོ་དངོས་ཡོད་གནས་སྟངས་ཆ་ནས་ག་འདྲས་གསལ་པོ་ག་འདྲས་ཆགས་ཡོད་མེད་ན་མི་ཤེས། ཡིན་ན་ཡང་ད་ཁ་སང་ཀ་སྟག་སྤྲུལ་སྐུ་གིས་ག་རེ་གསུང་གི་རེད་ད། མ་པ་གི་འགྲེལ་བཤད་རྒྱག་སྟངས་ལ་བལྟས་པ་ཡིན་ན་ཚོང་དེ་ཚོ་དངོས་གནས་བྱས་ན་ཨ་ནི་ཅིག་ཁུངས་འཁྱོལ་ཡག་དང་ཨ་ནི་ག་ལབ་དགོས་རེད་ད་ཅིག་ཡག་པོ་ཡོང་ཡག་དེ་འདྲ་རེད། ཡིན་ན་ཡང་ཨ་ནི་དེ་ལ་ཡ་ཨ་ནི་ཅིག་ག་སོ་རེད། ད་འགན་འཛིན་ཟེར་ན་མི་འདུག་འགན་འཁྱེར་མཁན་དེ་ཚོ་གིས་ཡག་པོ་མ་ཁུར་བ་བྱས་ནས་བྱུང་པ་རེད་ཟེར་ནས་དེ་འདྲ་གསུང་གི་འདུག་དེ་ཡིན་དུས་ཁོ་རང་ཡིན་པ་ཡིན་ན་ད་ཚོང་རྒྱག་ཡ་དེ་མ་རྩ་བཙུགས་མ་དགོས་པ་བྱས་ནས་ཁ་སང་ཁ་སང་ཚོང་རྒྱག་པ་རེད། ཚོང་རྒྱག་པ་དེ་བོང་གུ་དོན་པ་རེད། ད་ལྟའི་གི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདྲ་པོ་ཡིན་པ་ཡིན་ན་དེ་ལ་ཡང་འགྲོ་སོང་ཆེན་པོ་ཞིག་བཏང་དགོས་ཀྱི་ཡོད་རེད། ཉེན་ཁ་དེ་ལ་ཡང་ཨ་ནི་ཅིག་ག་སོ་རེད་གདོང་ལེན་མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་དེ་ལ་ཡང་ཉེན་ཁ་མང་པོ་ཅིག་ཡང་འཁྱེར་དགོས་ཀྱི་ཡོད་རེད། རྒྱུ་མཚན་འདི་འདྲ་ཅིག་བྱས་པ་ཡིན་ན་ང་ཚོ་ལ་ཡང་ཕན་ཐོགས་ཡོད་པ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ནའང་སྐུ་ངོ་སྲིད་སྐྱོང་ག་ས་དེ་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་དེ་འདྲས་ཅིག་མ་གཟིགས་པ་བྱས་ནས་གང་ལྟར་སྒོ་རྒྱག་གི་ཡིན་ཟེར་ཡ་དེ་ཁོ་རང་གིས་གཅིག་ཡ་ནི་ཁོ་རང་གིས་དེ་ནས་བློ་ཁོག་བཙལ་མ་ཐུབ་པ། གཉིས་ཡ་ནི་ཁོ་རང་གིས་དེ་ད་ལྟའི་གི་དེ་ག་སོ་རེད་མ་འོངས་པ་དེ་ཨ་ནི་ཕན་ཐོགས་ཡག་པོ་ག་སོ་རེད་ད་དེ་བཀའ་ཤག་ཨ་ནི་ཁོ་རང་གིས་ག་རེ་གསུང་གི་འདུག་ཟེར་ན། ཨ་ནི་ཁོ་རང་གིས་སྤྱི་འཐུས་རྣམ་པ་ལ་ཡ་ཞིབ་འཇུག་ཚོགས་པ་ཅིག་བཙུགས་དགོས་ཀྱི་རེད། ཨ་ནི་ཞིབ་འཇུག་ཚོགས་པ་དེ་བཙུགས་ནས་གལ་ཏེ་མུ་མཐུད་ནས་འགྲོ་དགོས་ཀྱི་རེད་ཟེར་ན། ཧ་ལམ་མ་སོང་ན་བྱུང་ལ་བྱུང་དང་དེ་འདྲས་ག་འདྲ་རག་པ་ཡིན་ན་ཡང་བཀའ་ཤག་ལ་འགན་མེད་མདོག་མདོག་གསུང་གི་འདུག་སྐད་ཆ་དེ་ཚོ་དངོས་གནས་དྲང་གནས་དངོས་ཡོད་ཀྱི་སྐད་ཆ་ཆགས་ཀྱི་རེད་ཆགས་ཀྱི་མ་རེད། དེ་ཚོ་ངོ་ཚའི་མི་མང་གིས་བསམ་བློ་གཏང་དགོས་ཡ་རེད། ང་ཚོ་གི་སྤྱི་འཐུས་གྲོས་ཚོགས་དེ་བཀའ་ཤག་གིས་ཕྱག་ལས་ག་རེ་གནང་པ་ཡིན་དེ་ག་ཚོད་ཚོང་ག་རེ་བརྒྱབ་པ་ཡིན་དེ་བྱུང་རག་ན་དེ་ལ་འགན་མཉམ་འཁུར་གྱི་གནས་སྟངས་ཅིག་ཡོད་མ་རེད་ད། སྒྲིག་འཛུགས་དང་དེ་གཉིས་བར་ལ། སྒྲིག་འཛུགས་དེ་ལ་ཡ་ཤར་བསྐྱོད་བྱེད་མཁན་རེད། ཨ་ནི་སྤྱི་འཐུས་གྲོས་ཚོགས་དེ་སྟངས་འཛིན་བྱེད་མཁན་རེད། ཁྲིམས་དང་སྒྲིག་གཞི་ཐོན་གྱི་འདུག་ལྟ་མཁན་རེད། མ་གཏོགས་ཅིག་གི་ལམ་སྟོན་དགོས་ཀྱི་རེད། ཨ་ནི་དེ་ལ་བྱུང་རག་པ་ཡིན་ན་ཨ་ནི་མ་འོངས་པ་གཉིས་ཀ་གི་འགན་འཁྱེར་དགོས་རེད་ལབ་ཡ་འདྲ་བོ་དེ་འདྲ་གསུང་གི་འདུག་དེ་ཚོ་དངོས་གནས་དྲང་གནས་ཀྱི་ཁྲིམས་དང་སྒྲིག་གཞི་དེ་ཚོ་ལ་ཡ་ཤེས་ཀྱི་ཡོད་ལྟ་གི་ཡོད་ཟེར་ལབ་ཀྱི་ཡོད་རེད་དེ། ད་དེ་འདྲའི་གི་སྐད་ཆ་རིགས་དེ་འདྲའི་བསྣམས་བསྡད་པ་ཡིན་ན་ཨ་ནི་ཞེ་དྲག་གི་བློ་ཕམ་པོ་དེ་འདྲ་ཡོང་གི་འདུག་ད་མ་གཞི་ད་རེས་དེ་འདྲའི་གི་བཞག་ངེས། ཨ་ནི་མུ་མཐུད་ནས་དོན་ལན་ཤུགས་ཆེན་པོ་གང་ལྟར་འདི་གི་སྤྱི་འཐུས་གྲོས་ཚོགས་ཀྱི་རེ་བ་མ་ཚར་བར་དུ་ལ་འདི་ལ་བསྡད་ཡ་ཡིན་རེད་བ། ཨ་ནི་འདི་ནང་ལ་ཡ་ད་ལྟ་ང་ཚོ་གོང་དུ་ཞུས་པ་དེ་ཚོ་ལ་དངོས་ཡོད་གནས་སྟངས་མེད་པ་ཡིན་ན་འདི་འདི་འདི་མ་རེད་ཟེར་ནས་གསུང་ཡ་ཡོད་པ་ཡིན་ན་ཨ་ནི་རྗེས་སུ་ཡི་རང་ཞུ་གི་ཡིན། ཨོ་ད་དུང་གནས་ཚུལ་ཁ་ཤས་ཅིག་ཞུ་ཡ་གི་འདོད་པ་བྱུང་ར། དཔེར་ན་ཆ་བཞག་ན་ད་ཁ་སང་སྔོན་མ་རང་བཙན་ལག་དེབ་དེ་རང་བཙན་ལག་དེབ་ཟེར་ན་མི་འདུག་ད་གང་ལྟར་ང་རང་ཚོ་གི་དཔྱ་དངུལ་ལག་དེབ་དེ་ཨ་ནི་ལོ་ལྔ་མ་སྤྲད་ན་ཡར་སྡུག་ཡིན་ཟེར་བྱས་ནས་ཁྱབ་བསྒྲགས་གསལ་པོ་བྱས་ཚར་བ། ད་ཡིན་ན་ཡང་འདི་བཙན་བྱོལ་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་བཅའ་ཁྲིམས་དོན་ཚན་ག་རེ་ཅིག་ད་དྲན་གྱི་མི་འདུག་དེ་ག་རེ་ཡིན་པ་ཡིན་ན་ད་འདི་ལ་ཡོངས་སུ་འགལ་བསྡད་ཀྱི་འདུག་ཨ་ནི་འགལ་ནས་ཁ་སང་སྤྱི་འཐུས་གྲོས་ཚོགས་རང་ནང་ལ་ཡ་གསེར་རྟ་ཚུལ་ཁྲིམས་ཀྱིས་ཨ་ནི་ཁྱེད་རང་དྲི་བ་བཀོད་སོང་དེ་ལ། ཁྲིམས་དང་འགལ་ཁྲིམས་འགལ་བྱེད་ཀྱི་རེད་པས་དེ་འགལ་བྱེད་ཀྱི་རེད་ཟེར་ན་ཁྲིམས་འགལ་བྱེད་ཀྱི་རེད་ཟེར་ནས་ལབ་ཀྱི་འདུག་སྐད་ཆ་དེ་འདྲ་རེད་དེ། དེ་ནས་ད་སྔོན་མ་ཡ་གསལ་བསྒྲགས་བྱས་པའི་གི་ད་ལྟའི་གྲོས་ཚོགས་ལ་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། ཨོ་ཁོས་བོད་ནས་ཕྱིན་པ་ཡིན་ན་བོད་ནས་འགྲོ་བའི་རིང་ལ་ཡར་སྡོད་ཀྱི་རེད་ཟེར་ནས་ཉིན་འཇོག་མར་སྤྲད་ཆོག་རེད། ཁ་སང་གསལ་བསྒྲགས་བྱེད་དུས་དེ་འདྲ་བྱས་ཡོད་རེད་པས། བྱས་ཡོད་མ་རེད་བ། ལོ་ལྔ་མ་སྤྲད་ན་ཡར་སྡོད་ཀྱི་ཡིན་ཟེར་བྱས་ནས་གསལ་པོ་བྱས་ནས་གསུངས་ཡོད་རེད་བ། ཨ་ནི་རྦད་དེ་སྐད་ཆ་དེ་ཚོ་བཤད་ན་རྦད་དེ་ཁོ་རང་གི་ང་ཚོའི་མི་མང་མགོ་སྐོར་བསླུ་བྲིད་བཏང་ཡག་གི་འབད་བརྩོན་བཤད་ནས་སྐད་ཆ་བཤད་པ་ཡིན་ན་དེ་ང་རང་ཚོ་མགོ་སྐོར་བཏང་ཐུབ་ཀྱི་མ་རེད། ག་རེ་ཟེར་ན་ང་ཚོའི་སྤྱི་འཐུས་གྲོས་ཚོགས་ར་བ་འདི་གི་སྐད་ཆ་ག་རེ་བཤད་ཀྱི་མེད། ཁྲིམས་དང་སྒྲིག་གཞི་ག་རེ་ཐོག་ནས་བཤད་ཀྱི་ཡོད་མེད། ཨ་ནི་ང་རང་ཚོ་སྒྲིག་འཛུགས་ཀྱི་མ་ག་རེ་བཤད་ཀྱི་མེད་དེ་ཚོ་གསལ་བཤད་བྱས་པ་ཡོད་རེད། ད་དེ་བྱས་དུས་རབས་21ལ་ཡ་དྲ་རྒྱ་ནས་མཐོང་ཡ་ཡོད་རེད། མིག་ལྟ་ཡ་ཡོད་རེད། ཨ་མཆོག་གོ་ཡ་ཡོད་རེད། དེ་མི་མང་ད་ཅིག་ད་ཕྱོགས་སུ་ལྷུང་ནས་རྒྱབ་སྐྱོར་བྱེད་བསྡད་མཁན་དེ་ཚོ་ག་འདྲ་འདྲ་བོ་ཅིག་ཡིན་པ་ཡིན་ནའི་དེ་ཚོ་ལ་ཉག་ཙམ་བཏང་གི་མ་རེད་མ་གཏོགས། གཞན་དངོས་གནས་དྲང་གནས་ཀྱི་དངོས་སུ་གི་ད་བོད་པའི་སྤྱི་ཚོགས་ནང་ལ་འགན་འཁྱེར་མཁན་དེ་ཚོ་གི་ད་ལྟ་ཁོ་རང་གི་དེ་ད་ལྟ་རང་བཙན་ལགས་དེ་ལོ་5་ཡར་འདུག་གི་ཡིན་ཟེར་དེ་ཁྲིམས་ལ་ཡོངས་སུ་འགལ་གི་ཡོད་པ་དེ་གསལ་པོ་ཅིག་དེ་ནས་ཁོ་རང་གིས་བསྲི་ཚགས་ཞེ་པོ་བྱེད་ཀྱི་ཡིན་ལབ་ཀྱི་འདུག་བསྲི་ཚགས་བྱས་ན་བྱེད་སྟངས་དེ་འདྲ་རེད་འདུག་ཁ་ཚོ་ཨམ་པ་ལ་མེ་ཤོར་བ་སྐབས་སུ་ལ་ཨ་ནི་ཁོ་རང་ཚོ་གིས་མར་ཞིབ་འཇུག་བྱེད་མཁན་ཅིག་བཏང་འདུག་ད་ནང་སྲིད་ལས་ཁུངས་ནང་ལ་ནང་སྲིད་བཀའ་བློན་ཁོ་རང་རེད་བ། ད་ལྟ་ཁོ་རང་གིས་མར་ནང་སྲིད་ནང་ཁུལ་ལ་མར་བཀའ་འདི་བཏང་འོང་དུས་ཞིབ་འཇུག་བྱེད་དུས་ག་ཚོད་བྱེད་འདུག་འབུམ་9་འབུམ་ཕལ་ཆེར་ག་ས་90་ཟེར་ཅིག་རེད་ཟེར་རེད་ད་གོ་འབུམ་90་ཐམ་པ། ཨ་ནི་དེ་འདྲ་ཅིག་མེ་ཚིག་པ་རེད་ཟེར་གྱི་ནི་ཁོ་རང་ཚོ་གི་སྙན་ཞུ་དེ་སྙན་ཞུ་ཟེར་ན་མི་འདུག་ཞིབ་འཇུག་བྱས་པའི་གི་ད་འབྲས་བུ་དེ་དེ་རེད་དོ། ད་ཡིན་ན་རྒྱ་གར་གི་ད་གྲོས་ཚོགས་འཐུས་མི་རེ་གཅིག་མ་གི་འགྲོ་ནས་ཁྱོད་ཚོ་ད་དངོས་གནས་གི་གྱོང་ག་ཚོད་རག་ཟེར་དུས་མ་སྐད་ཆ་དྲིས་དུས་ཁོ་རང་ཚོ་གི་འབུམ་50་ཐམ་པ་མ་གཏོགས་རག་ཤོར་མ་སོང་དེ་འདྲ་ལབ་གི་ཡོད་རེད། ད་གཞི་རྩ་བྱས་ན་ད་འབུམ་40་ཐམ་པ་དེ་ག་རེ་བྱེད་ཡ་རེད་ད། སོ་ཊ་ཚོང་མཁན་དེ་ཚོ་གིས་འབུམ་རྒྱ་གར་གཞུང་ལ་ཡ་སྙན་ཞུ་ག་རེ་ཕུལ་ཡོད་རེད་ཟེར་ན་འབུམ་50་ཐམ་པ་མ་གཏོགས་ཁོ་ཚོ་གིས་ཨ་ནི་དོ་ཕོག་བྱུང་མ་སོང་ལབ་ཀྱི་ཡོད་རེད། བཙན་བྱོལ་སྒྲིག་འཛུགས་ཀྱིས་ཞིབ་འཇུག་བྱེད་དུས་འབུམ་90་ཐམ་པ་ཆགས་ཀྱི་ཡོད་རེད་ད། དེ་ཡིན་དུས་འབུམ་40་ཙམ་ཅིག་ཐོལ་པ་འགྲོ་གི་ཡོད་རེད་ད། དེ་ཚོ་ཧང་སང་ཡང་གི་ཐབས་སྐྱོ་པོ། ཨ་འདི། ཁོ་རང་གིས་སྤྱི་བཏང་གི་ག་ཟེར་རེད། ཁས་ལེན་ནོར་འཁྲུལ་ཡིན་པ་དང་འཐུས་ཤོར་ཡིན་པ་ཁས་ལེན་བྱས་སོང་། བྱེད་དུ་བྱས་སོང་དེ་ཡིན་ནའི་དེ་རིགས་པའི་གི་དེ་འདྲའི་གི་ཨ་ནི་པའི་ག་ལབ་དགོས་རེད་ད། འཐུས་ཤོར་དེ་འདྲ་ཕྱིན་པ་ཡིན་ན་ཞེ་དྲག་ཆེ་བོ་ར་འབུམ་བཞི་ཨ་ལས་དང་པོ་ག་རེ་ཟེར་རེད། གངས་ལྗོངས་དཔལ་འབྱོར་གྱི་བེང་ལ་ག་ས་དངུལ་ཁང་དེ་ལ་ཡང་འགྲོ་སོང་འབུམ་ག་རེ་ཅི་ཅི་ཅི་བཏང་བཞག་འདུག་ཟེར་ནས་ལབ་ཀྱི་འདུག་འབུམ་4་ལས་ལྷག་དེ་འདྲ་ཅིག་བཏང་བཞག་འདུག་ཟེར་ནས། ད་ཁོ་རང་གིས་འབུམ་4་དངོས་ཡོད་གནས་སྟངས་མིན་པ་ཅིག་ལ་སྤྲད་ཡ་གི་ད་གྲ་སྒྲིག་བྱེད་ཀྱི་ཡོད་རེད་ད་དེ། ག་རེ་ཟེར་ན་རྒྱ་གར་གཞུང་ལ་50་ཐམ་པ་མ་གཏོགས་ཡོད་མ་རེད། སྒྲིག་འཛུགས་ཀྱིས་ཞིབ་འཇུག་བྱེད་དུས་འབུམ་90་ཐམ་པ་བྱེད་ཀྱི་ཡོད་རེད་ད། འདི་གཉིས་ཀྱི་ཁྱད་པར་རེད་ལ་འབུམ་4་གྱི་ཁྱད་པར་འགྲོ་སོང་། ད་འདི་གི་གནས་སྟངས་དེ་ག་རེ་ཆགས་རེད། ད་ད་ག་ནང་བཞིན་པའི་གི་དེ་ནས་ཅིག་ད་ཁོ་རང་གི་བཀའ་མོལ་གསུང་སྟངས་དེ་ཚོ་ཏག་ཏག་གསུང་གི་མི་འདུག་དཔེར་ན་ཆ་བཞག་ན་བི་རི་ན་ཡ་ད་དགོན་པ་ཅིག་གིས་ད་ཁོ་རང་ཚོ་ཉམས་གསོ་བྱེད་ཀྱི་ཡིན་ན་ག་འདྲ་གསར་འཛུགས་བྱེད་ཀྱི་ཡིན་ན་ཨ་ནི་ཁོ་རང་ཚོ་གི་ཅིག་ག་སོ་རེད། ཨིན་ཇི་ནི་རི་ཟེར་ན་མི་འདུག་ད་ཁང་པ་གི་ཨ་ནི་དབྱིབས་བཟོ་མཁན་དང་ཚང་མ་ལ་གཏུག་འཆར་གཞི་བཞག་ཚང་མ་ཡར་ཕུལ་དུས་ག་ལ་ཡར་ཕུལ་བྱས་དེ་ལ་རྒྱབ་གཉེར་ཨ་ནི་ག་སོ་རེད། ང་རང་ཚོ་གི་ཕ་གི་དོན་གཅོད་ཟེར་ན་མི་འདུག་ད་ག་འདྲ་གཞིས་འགོ་གི་དེ་ལ་རྒྱབ་གཉེར་གནང་སྤྱི་འཐུས་ཀྱི་རྒྱབ་གཉེར་གནང་ནས་ཡར་ཕུལ་དུས་ཨ་ནི། ཡོང་གི་མ་རེད་ཟེར་མ་ཀློག་འདུག་ཡིན་ན་ཡང་གྲོས་ཚོགས་ནས་རེ་བ་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། ཆ་རྐྱེན་ཚང་གི་མི་འདུག་འཆར་གཞི་ཡག་པོ་བཞག་མི་འདུག་ཟེར་དེ་འདྲ་འགྲེལ་བཤད་རྒྱག་གི་འདུག་ཨ་ནི་གལ་སྲིད་དེ་འདྲ་ཡིན་པ་ཡིན་ན་མར་སྙན་ཞུ་མ་མི་ལ་ཡང་ཡོང་གི་མི་འདུག་སྐབས་སུ་ལ་ཁྱེད་རང་འཆར་གཞི་འགྲིག་གི་མི་འདུག་ཁྱེད་རང་གི་འདི་འགྲིག་གི་མི་འདུག་ཟེར་མ་བཤད་དགོས་རེད། དེ་འདྲ་བཤད་ཡོད་ས་མ་རེད་བ། སྤྱི་འཐུས་གྲོས་ཚོགས་ནས་འགྲེལ་བཤད་གསལ་པོ་རྒྱག་སོང་། ཀ་ཏ་རིན་པོ་ཆེ་ནས་ཀ་ཏ་རིན་པོ་ཆེ་ཟེར་ག་ས་ཅི་འདུག་བ་དེ། སྐུ་ཞབས་དེ་གིས་ངས་དེ་འདྲའི་གང་ཡང་གསུངས་མི་འདུག་ཁྱེད་རང་ཚོ་དེ་ཡོང་མ་རེད་ཟེར་ལབ་འདུག་མ་གཏོགས་འཆར་གཞི་དེ་འདྲ་འགྲིག་མི་འདུག་ཨ་ནི་དེ་ཚོ་གྲ་སྒྲིག་ཡག་པོ་བྱས་མི་འདུག་ཟེར་ནས་གསུངས་མི་འདུག་ཨ་ནི་ཡོང་གི་མ་རེད་ཟེར་ནས་གསུངས་ཤག་ཨ་ནི་དེ་ཏག་ཏག་མ་རེད་ཟེར་ནས་གསུངས་སོང་། ཨོ་དེ་ནས་ད་ཅིག་ག་རེ་ཟེར་རེད། སྐབས་རེ་སྐབས་རེ་ནི་ཁྲིམས་དང་སྒྲིག་གཞི་ཟེར་ནས་ཞེ་པོ་ཅིག་ཡིན་ཟེར་ནས། ད་དཔེར་ན་ཆ་བཞག་ན་ང་ཚོ་གི་ད་ག་རེ་ལྷོ་ཕྱོགས་གཞིས་ཆགས་ཅིག་ལ་ཡ་མི་གཅིག་གིས་ཨ་ནི་ག་ལབ་དགོས་རེད། ད་གཞིས་འགོ་ཅིག་ཡོད་ས་རེད་བ། ད་དེ་ཕ་གི་པ་ལས་ཀ་ཧ་ལས་པ་ཡག་པོ་བྱེད་མཁན་ཅིག་ཨ་ནི་ད་ལྟ་བར་དུ་ཞབས་ཞུ་ཡག་པོ་ཞུས། མི་མང་གིས་དགའ་པོ་ཞེ་པོ་ཞིག་གནང་གི་ཡོད་ས་རེད་བ། ཨ་ནི་མི་མང་ངོས་ནས་སྙན་ཞུ་ཕུལ་ཅིག་བྱས་ནས་ད་ཁོ་ཕ་ལས་ཨ་ལས་ཕར་ཚུར་སྦྱང་རོགས་བྱོས་ཟེར་བྱས་ནས། ཨོ་འདི་བཤད་ཡོང་དུས། ད་འདི་ཚོའི་སྦྱོང་ཡག་གི་རྩིས་གཞི་ཁོ་རང་མེད་དེ། ཁྲིམས་དང་སྒྲིག་གཞི་གལ་ཆེན་པོ་བརྩི་གི་ཡིན་ཟེར་བྱས་ལབ། ཁྲིམས་དང་སྒྲིག་གཞི་གལ་ཆེན་པོ་བརྩི་ན། བརྩི་གི་ཡིན་ན་ཁོ་རང་གིས་ཨ་ནི་ཕྱི་ཁ་ཚོ་ཁྲིམས་ཞིབ་པ་གསུངས་དུས་ཁྲིམས་འགལ་འོག་ལ་ཡ་ཨ་ནི་དམ་འབུལ་ཞུས་པ་དེ་ཚོ་ཁྲིམས་དང་སྒྲིག་གཞི་རེད་པས། ཁྲིམས་དང་སྒྲིག་གཞི་བརྩི་དགོས་ས་ཅིག་ལ་བརྩི་གི་ཡོད་མ་རེད། མི་དགོས་ས་ཅིག་ལ་ཡ་ངས་སོ་སོ་གི་ཅིག་ག་བརྩི་གི་བརྩི་གི་དེ་འདྲས་ལ་ཡ་ཁྲིམས་དང་སྒྲིག་གཞི་ཞེ་པོ་དགའ་གི་ཡིན་མདོག་མདོག་འདྲ་ཅིག་བཤད་ནས་དེ་སུ་གིས་གནང་འགྲོ་གི་མ་རེད་བ། ང་ཚོ་སྤྱི་ཚོགས་ནང་ལ་དེ་ཚོ་ཡིན་གཅིག་མིན་གཅིག་ང་ཚོ་ཧ་གོ་དགོས་རེད་དྲན་གི་འདུག་རེད་བ། དེ་ནས་ད་ད་ལྟ་གོ་ནས་ག་ས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ལ་འབུམ་4་ལྷག་ཙམ་ཅིག་བེད་སྤྱོད་འགྲོ་སོང་བཏང་རེད་ཟེར་ཏེ་འགྲོ་སོང་དེ་ཚོ་བཏང་པ་རང་རེད་འདུག་བ། སྤྱི་འཐུས་གྲོས་ཚོགས་ར་བ་ནས་འགྲོ་སོང་བཤད་རེད། ཡིན་ནའི་ལས་ཁོ་རང་གིས་ད་ལྟ་དེ་ག་ས་ཞོགས་པའི་ཉི་འོད་ལ་ནི་ག་རེ་བྱས་རེད། ཨ་ལོ་མ་སོ་ཟ་རེད་མདོག་མདོག་བཤད་བྱས་ནས་ག་དུས་ཡིན་ན་མི་ལ་ཡ་གཞི་མེད་སྐྱོན་བརྗོད་བྱེད་ཀྱི་འདུག་དཔེར་ན་ཆ་བཞག་ན་ན་ནིང་ཡང་ག་ས་སྒོར་མོ་ས་ཡ་གཅིག་གཉིས་གཅིག་དང་ཕྱེད་ཀ་ཅིག་དོན་གཅོད་ནས་ཟ་བ་རེད།